11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་སློབ་ཚན་གསར་པ་དབུ་འཛུགས་ཞུ་ཡ་ཡིན། ཁ་སང་ང་ཚོ་སློབ་ཚན་མཛད་རྣམ་སློབ་ཚན་ལྔ་དེ་ལེགས་པར་གྲུབ་པ་རེད། ད་དེ་རིང་ག་རེ་འགྲོ་ཡ་ཟེར་ན་སློབ་ཚན་གསུམ་པ་དང་བཞི་པ་དུས་གསུམ་གྱི་སྐོར། ཁ་སང་ང་ཚོ་སློབ་ཚན་དང་པོ་གཉིས་པ་བྱ་ཚིག་སྐོར་འགྲོ་ཡོད་རེད། ད་དེ་གཞུག་དེ་ལ་གསུམ་པ་དང་བཞི་པ་གཉིས་ག་རེ་ཟེར་ལབ་ན་དུས་གསུམ་གྱི་སྐོར་དེ་རེད། དུས་གསུམ་སྐོར་དེ་དེ་རིང་དབུ་འཛུགས་ཞུ་ཡ་ཡིན། ད་འདི་ངེས་པར་དུ་ཡག་པོ་གསན་རོགས་གནང་། ཡག་པོ་གསན་པ་ཡིན་ན་ཁྱེད་རང་ཚོ་མགོ་ལས་སླ་པོ་ཚོར་གྱི་རེད། ཡག་པོ་མ་གསན་པ་ཡིན་ན་མགོ་ཚོས་ཁག་པོ་ཡོད་རེད། ག་རེ་ཟེར་ན་སྔོན་མ་ཅིག་འཛིན་གྲྭ་བརྒྱད་པའི་ནང་ལ་རྟགས་འཇུག་སྐོར་རྒན་ལགས་ལབ་ཡོད་རེད། དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་དེ་རིང་ང་ཚོ་དུས་གསུམ་ལ་དབྱེ་ན། དུས་གསུམ་ལ་སྤྱིར་བཏང་དབྱེ་བ་ག་རེ་ཟེར་ལབ་པ་ཡིན་ན་མི་འདྲ་བ། དུས་གསུམ་སྤྱིར་བཏང་བྱས། དུས་གསུམ་བྱེ་བྲག་བྱས། དུས་གསུམ་ཐོར་བུ་བྱས། དུས་གསུམ་ཁྱབ་མཉམ་བཞི་ཡོད་རེད་ལབ་རེད། དུས་གསུམ་ལ་དབྱེ་ན་དུས་གསུམ་སྤྱིར་བཏང་། དུས་གསུམ་སྤྱིར་བཏང་བཤད་པ། བྱེ་བྲག་བཤད་པ། ཐོར་བུ་བཤད་པ། ཁྱབ་མཉམ་བཤད་པ་བཞི་ཡོད་རེད་ལབ་རེད། ད་དང་པོ་དུས་གསུམ་མ་བཤད་པའི་སྔོན་ལ་དུས་གསུམ་དེ་ལ་དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ག་འགྲོ་ཐོབ་ཚུལ་སྐོར་དེ་འདི་ཡག་པོ་ཞེ་པོ་ཅིག་ཡོད་རེད། ཚིགས་བཅད་ནང་ལ། དཔེར་ན་ང་ཚོ་དུས་གསུམ་བཤད་པའི་སྐབས་ལ་མ་འོངས་པ་དང་ད་ལྟ་བ་འདས་པ་ལ་དབྱངས་ཐོབ་ཚུལ་དེ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ག་འདྲ་ཐོབ་ཀྱི་ཡོད་མེད་སྐོར་དེ་འདི་ཚིགས་བཅད་ནང་ལ་ཡོད་རེད། དེ་ངེས་པར་དུ་ཡག་པོ་གསན་རོགས་གནང་ཞུ་གི་ཡིན། ཐོག་མར་དུས་གསུམ་བཤད་པའི་སྐབས་དབྱངས་ཇི་ལྟར་ཐོབ་ཚུལ་ཟེར་འདུག་དུས་གསུམ་བཤད་པའི་སྐབས་ལ་དབྱངས་ཇི་ལྟར་ཐོབ་ཚུལ་སྐོར་བཤད་ཀྱི་ཡིན་ཟེར་ལབ་པ་རེད། ད་དུས་གསུམ་སྒང་ལ་ཡོད་པ་འདི། དུས་གསུམ་སྤྱི་དང་བྱེ་བྲག་དང་ཟེར་བ། དུས་གསུམ་ལ་ཡིན་ན་སྤྱིའི་བྱེ་བྲག་ཡོད་པ། ཐོར་བུ་ཤར། དུས་གསུམ་སྤྱི་དང་བྱེ་བྲག་དང་ཐོར་བུ་ཅན་རྣམས་གང་ལ་ཡང་། ད་འདི་ནང་ལ་ཁྱབ་མཉམ་དེ་བཤད་ཡོད་མ་རེད། འདི་ད་ལྟ་དབྱངས་ཐོབ་སྟངས་དེ། དབྱངས་ཐོབ་སྟངས་ག་རེ་བཤད་ཟེར་ལབ་པ་ཡིན་ན་དུས་གསུམ་སྤྱི་དང་གཅིག་བྱས། བྱེ་བྲག་དང་གཉིས། ཐོར་བུ་གསུམ་བཤད་ཡོད་འདུག་བ། འདི་དུས་གསུམ་སྤྱི་དང་བྱེ་བྲག་དང་ཐོར་བུ་ཅན་རྣམས་གང་ལ་ཡང་། མ་འོངས་དབྱངས་ཡོད་ཀུན་ལ་ཡོད། མ་འོངས་པ་ལ་དབྱངས་ཡོད་ན་ཚང་མ་ལ་དབྱངས་ཡོད་རེད་ལབ་པ་རེད། དུས་གསུམ་ཐོར་བུ་ཡིན་ན་རེད། སྤྱིའི་སྤྱིར་བཏང་ཡིན་ན་རེད། བྱེ་བྲག་ཡིན་ན་རེད། ཐོར་བུ་ཡིན་ན། མ་འོངས་པ་ལ་དབྱངས་ཡོད་ན་ཚང་མ་ལ། ད་ལྟ་བ་དང་འདས་པ་དང་སྐུལ་ཚིག་ཚང་མ་ལ་དབྱངས་ཡོད་རེད། མ་འོངས་དབྱངས་ཡོད་ཀུན་ལ་ཡོད། མ་འོངས་དབྱངས་མེད། གལ་ཏེ་མ་འོངས་པ་ལ་དབྱངས་མེད་པ་ཡིན་ན། མ་འོངས་པ་ལ་དབྱངས་མེད་པ་ཡིན་ན། མ་འོངས་པ་འདས་མེད་ཀྱང་འདས་པ་ལ་དབྱངས་མེད་པ་ངེས་པ་རེད་ལ། མ་འོངས་པ་ལ་དབྱངས་མེད་པ་ཡིན་ན་འདས་པ་ལ་དབྱངས་མེད་པ་ངེས་པ་རེད་དེ། མ་འོངས་དབྱངས་མེད་འདས་མེད་ཀྱང་། མ་འོངས་པ་ལ་དབྱངས་མེད་པ། འདས་པ་ལ་དབྱངས་མེད་པ་ངེས་པ་རེད་དེ། ད་ལྟ་སྐུལ་ཚིག་དབྱངས་ཡོད་ཟེར། ད་ལྟ་བ་སྐུལ་ཚིག་ལ་དབྱངས་ཡོད་རེད་ལབ་པ་ཧ་གོ་སོང་། མ་འོངས་པ་ལ་དབྱངས་མེད་ན་འདས་པ་ལ་དབྱངས་མེད་པ་ངེས་པ་རེད། ཡིན་ན་ད་ལྟ་དང་སྐུལ་ཚིག་ལ་དབྱངས་ཡོད་རེད་ལབ་པ་རེད། སྐབས་འགར། སྐབས་རེ་སྐབས་རེ། སྐབས་འགར་འདས་དང་འདས་པ་དང་གཅིག་བྱས། མ་འོངས་དང་གཉིས་བྱས། ད་ལྟར་འདུག་སྐབས་རེ་སྐབས་རེ་འདས་པ་དང་མ་འོངས་པ་དང་ད་ལྟ་བ། ལྟར་ཟེར་ན་ད་ལྟ་བ་རེད། ད་ལྟར་ཟེར་ན་ད་ལྟ་བ། ལྟར་དབྱངས་མེད་སྲིད། དབྱངས་མེད་སྲིད་ག་ཟེར་འདི། སྐབས་འགར་འདས་དང་། སྐབས་འགར་འདས་དང་མ་འོངས་ལྟར་དབྱངས་མེད་སྲིད་པས། དབྱངས་མེད་པ་སྲིད་པ་རེད་ལ། ཡིན་ན་ཡང་སྐུལ་ཚིག་ལ་དབྱངས་ཡོད་སྲིད་པས་མཁྱེན་པར་མཛོད། སྐབས་རེ་སྐབས་རེ་འདས་པ་དང་མ་འོངས་པ་དང་ད་ལྟ་བ་ལ་དབྱངས་མེད་སྲིད་པས། དབྱངས་མེད་པ་སྲིད་པ་ཡིན་ན་ཡང་སྐུལ་ཚིག་ལ་དབྱངས། མདོར་བསྡུ་བ་ཡིན་ན་སྐབས་རེ་སྐབས་རེ་འདས་པ་དང་མ་འོངས་པ་དང་ད་ལྟ་བ་ལ་དབྱངས་མེད་པ་ཡིན་ན་སྐུལ་ཚིག་ལ་དབྱངས་ཡོད་རེད། དབྱངས་ཡོད་མཁྱེན་པར་མཛོད། འོ་འདི་བར་དུ་ད་ལྟ་ང་ཚོ་འདི་ད་ལྟ་ཤོ་ལོ་ཀ་གཅིག་དང་གཅིག་ག་ལྟོ་དེ་བཤད་ཡོད་རེད། ད་དང་པོ་ཡིན། ད་གང་དུ་ང་ཟེར་ན་མ་འོངས་པ་ལ་དབྱངས་ཡོད་ན་ཚང་མ་ལ་དབྱངས་ཡོད་རེད་ལབ་ར། ད་གཟིགས་ཨ་འདི། མ་འོངས་དབྱངས་ཡོད་ཀུན་ལ་ཡོད། མ་འོངས་པ་ལ་དབྱངས་ཡོད་ན་ཚང་མ་ལ་དབྱངས་ཡོད་རེད། གང་དུ་བཤད་ཡིན་པ། ད་ལྟ་འདི་བྱ་ར་དང་པོ། མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་བྱ་ར་ཆུ་སོགས། བོ་ས་ཀ་བཏགས་སྐ་ཡ་བཏགས་སྐྱེ་བོ་ཡ་སྐྱི་ལེ་སྐྱིལ། དབྱངས་གི་གུ་འདུག་བ། འདས་པ་ལ་ད་ལྟ་བ་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱི་ལེ་སྐྱིལ། མ་འོངས་པ་ལ་བོ་ས་ཀ་བཏགས་སྐ་ཡ་བཏགས་སྐྱི་ལ་བཏགས་སྐྱིལ། འདི་ལ་རེད། མ་ཟད་འདི་ད་རེད་ད། ས་ཀ་སྐྱི་ལ་བཏགས་སྐྱིལ། དེ་ནས་ས་ཀ་བཏགས་སྐ་ཡ་བཏགས་སྐྱ་སྐྱི་ལ་བཏགས་སྐྱིལ་འདུག་མ་འོངས་པ་ལ་དབྱངས། མ་འོངས་པ་ལ་གི་གུ་ཡོད་པ་ཡིན་ན་ཚང་མ་ལ་གི་གུ་འདུག་མ་འོངས་དབྱངས་ཡོད། ད་གི་གུ་བྱས། ད་ཞབས་ཀྱུ་འདུག་ལུས་ལ་སྣུམ། སྣུམ་ལ་སྣུམ་བསྐུ། སྣུམ་བྱུག་པ། སྣུམ་བསྐུ་བ་ཟེར་སྣུམ་བྱུག་པ། བོ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཞབས་ཀྱུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཞབས་ཀྱུ། བོ་ས་ཀ་བཏགས་སྐ་སྐུ་ས་སྐུ་ཞབས་ཀྱུ། ཀ་ས་ཀ་བཏགས་སྐ་སྐུ་ས་སྐུ་ཞབས་པ། མ་འོངས་པ་ལ་དབྱངས་ཞབས་ཀྱུ་ཡོད་ན་འདས་པ་དང་ཚང་མ་དབྱངས་འདུག་བ། ད་འགྲེང་བུ་ཡིན་ད། འགྲེང་བུ། རྒྱལ་དར་འགྲེང་བ་ཟེར་ན་བཙུགས་པ། འགྲེང་བ་ཟེར་ན་བཙུགས་པ། བོ་ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་འགྲེང་ང་འགྲེང་། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་འགྲེང་ང་འགྲེང་། བོ་ས་ག་བཏགས་སྒ་ར་བཏགས་འགྲེང་བུ་འགྲེང་ང་ས་འགྲེང་། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་འགྲེང་ང་ས་འགྲེང་། བྱས་ཙང་འདི་མ་འོངས་པ་ལ། མ་འོངས་པ་ལ་དབྱངས་འགྲེང་བུ་ཡོད་ན་འདས་པ་དང་ད་ལྟ་བ་དང་འདས་པ་དང་སྐུལ་ཚིག་ཚང་མ་དབྱངས་འདུག་བ། ད་ན་རོ་ཡིན་ད། མ་ཎི་བསྐོར་བ། བོ་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་མ་འོངས་པ། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་ད་ལྟ་བ། བོ་ས་ཀ་བཏགས་སྐ་ན་རོ་སྐོ་ར་བཏགས་སྐོར་འདས་པ། ས་ཀ་བཏགས་སྐ་ན་རོ་སྐོ་ར་བཏགས་སྐོར་སྐུལ་ཚིག་བྱས་ཙང་མ་འོངས་པ་ལ་དབྱངས་ན་རོ་ཡོད་ན་འདི་ད་ལྟ་བ་དང་འདས་པ་དབྱངས་འདུག་བ། མ་འོངས་དབྱངས་ཡོད་ཀུན་ལ་ཡོད། མ་འོངས་པ་ལ་དབྱངས་ཡོད་ན་ཐམས་ཅད་ལ་དབྱངས་ཡོད་རེད། ད་དེ་གཞུག་དེ། མ་འོངས་པ་ལ་དབྱངས་མེད་ན་འདས་པ་ལ་དབྱངས་མེད་པ་རེད་དེ། ད་ལྟ་སྐུལ་ཚིག་དབྱངས་ཡོད་ཟེར་ཡོད་བ། མ་འོངས་དབྱངས་མེད་འདས་མེད་ཀྱང་ད་ལྟ་སྐུལ་ཚིག་དབྱངས་ཡོད་ཟེར། མ་འོངས་པ་ལ་དབྱངས་མེད་པ་ཡིན་ན། ད་ལྟ་བར་དུ་ཀུན་གསལ་དབྱངས་ཡོད་སྲིད་པ་རེད་ལ། ད་ཡང་ད་ལྟ་མ་འོངས་པ་འདུག་བ་འདི། དེབ་སོགས་བོ་ཀ་ལ་ཏ་ལ་ཀ་ལ་མ་འོངས་པ་ལ་དབྱངས་མི་འདུག་བ། མ་འོངས་པ་ལ་དབྱངས་མེད་ན་འདས་པ་ལ་དབྱངས་མེད་ཟེར་ལབ་པ་རེད་བ། ད་ལྟ་བར་ཀ་ལ་ཏ་ལ་ན་ཀློག་ག་ཀློག་དབྱངས་འདུག་བ། མ་འོངས་དབྱངས་མེད་འདས་མེད། མ་འོངས་པ་ལ་དབྱངས་མི་འདུག་བ། བོ་ཀ་ལ་ཏ་ལ་ཀ་མ་འོངས་དབྱངས་མེད་འདས། མ་འོངས་དབྱངས་མེད་འདས་མེད་ཀྱི་འདས་པ་དབྱངས་མི་འདུག་བ། བོ་ཀ་ལ་ཏ་ལ་ཀ་ས་ལ་དབྱངས་ཡིན་ན་ཡང་དེ་ད་ལྟ་ཀུན་གསལ་དབྱངས་ཡོད་ཟེར། ཀ་ལ་ཏ་ལ་ན་ཀློག་ག་ཀློག་ཀ་ལ་ཏ་ལ་ན་ཀློག་ཀ་ས་ལ་ནོ། མ་འོངས་པ་ལ་དབྱངས་མེད་པ་ཡིན་ན་འདས་པ་ལ་དབྱངས་མེད་པ་ངེས་པ་རེད་དེ། བོ་ཀ་ལ་ཏ་ལ་ཀ་ས་ལ། ད་ལྟ་བར་དུ་ཀུན་གསལ་དབྱངས་ཡོད་སྲིད་པ་རེད་ལ་འདུག་བ། བོ་ཀ་ལ་ཏ་ལ་ཀ་ལ། ཀ་ལ་ཏ་ལ་ན་ཀློག་ག་ཀློག་བོ་ཀ་ལ་ཏ་ལ་ཀ་ས་ལ། ཀ་ལ་ཏ་ལ་ན་ཀློག་ག་ས་ཀློག་འོ་ད་དེ་ཤུགས་དེ་ལ་གཟིགས་ཨ། དེ་ཤུགས་དེ་ལ་རྐང་པ་རྐང་པ་བརྐྱངས་པ། རྐང་པ་བརྐྱངས། རྐང་ལག་བརྐྱངས་ནས་བསྡད་པ་ཟེར་ཞོ། འོ། རྐང་ལག་བརྐྱངས་པ་འདི་མ་རེད་ད། འདི་རྐང་ལག་བརྐྱངས་པ་འདི་མ་རེད། འདི་ང་ཚོ་དྲིན་གྱིས་བསྐྱངས་པ་ཟེར་ཏེ། དྲིན་གྱིས་བསྐྱངས་པ་ཟེར་དེ་རེད། རྐང་པ་ཟེར་ལ་དྲིན་གྱིས་བསྐྱངས་པ་ཟེར་དེ་རེད། རྐང་ལག་བརྐྱངས་པ་དེ་ར་མགོ་ཡོད། ར་མགོ། ར་མགོ་ཡོད་པ་ནི་བོ་ར་བ་དེ་ད། རྐང་པ་བརྐྱངས་པ། བོ་ར་ཀ་བཏགས་ཀ་ཡ་བཏགས་ཀྱ་ང་བརྐྱང་། འདུག་བ། ར་ཀ་བཏགས་ཀ་ཡ་བཏགས་ཀྱ་ན་ཀྱོ་ང་རྐྱོང་། བོ་ར་ཀ་བཏགས་ཀ་ཡ་བཏགས་ཀྱ་ང་ས་བརྐྱངས། ར་ཀ་བཏགས་ཀ་ཡ་བཏགས་ཀྱ་ན་ཀྱོ་ང་ས་རྐྱོང་། འདུག་བ། མ་འོངས་པ་ལ་དབྱངས་མི་འདུག་བ། བོ་ས་ག་ཡ་བཏགས་ཀྱ་ང་། ད་མ་འོངས་པ་ལ་དབྱངས་མེད་ན་འདས་པ་ལ་དབྱངས་མེད་པ་ངེས་པ་ར། བོ་ས་ག་ཡ་བཏགས་ཀ་ཀྱ་ང་ས་བརྐྱངས། ཡིན་ན་ད་ལྟ་བ་ལ་ས་ཀ་བཏགས་ཀ་ཡ་བཏགས་ཀྱ་ན་ཀྱོ་ང་རྐྱོང་། སྐུལ་ཚིག་ལ་ས་ཀ་བཏགས་ཀ་ཡ་བཏགས་ཀྱ་ན་མ་ར། ར་ཀ་བཏགས་ཀ་ཡ་བཏགས་ཀྱ་ན་ཀྱོ་ང་རྐྱོང་། སྐུལ་ཚིག་ལ་ར་ཀ་བཏགས་ཀ་ཡ་བཏགས་ཀྱ་ན་ཀྱོ་ང་ས་རྐྱོང་། ད་ཁ་ས་སྐུལ་ཚིག་དབྱངས་སུ། ད་སྨན་པས་བརྟག་དཔྱད་བྱས་པ། ད་སྨན་པས་བརྟག་དཔྱད་བྱས་པ། སྨན་པས་བརྟག་དཔྱད་བྱས་པ་དེ་བོ་ར་ཏ་བཏགས་རྟ་ཀ་བརྟག་བོ་ར་ཏ་བཏགས་རྟ་ཀ་བརྟག་ར་ཏ་བཏགས་རྟ་ན་རྟོ་ཀ་རྟོག་བོ་ར་ཏ་བཏགས་རྟ་ཀ་ས་བརྟགས། ར་ཏ་བཏགས་རྟ་ན་རྟོ་ཀ་ས་རྟོགས། འོ་མ་འོ་ཡི་ཁ་ས་མ་འོ། དབྱངས་མེད་འདས་མེད་ཀྱང་ད་ལྟ་ཀུན་གསལ་དབྱངས་ཡོད་ཟེར། མ་འོངས་པ་ལ་དབྱངས་མེད་པ་ཡིན་ན་འདས་པ་དང་སྐུལ་ཚིག་ལ་དབྱངས་མེད་པ་རེད་ལབ་པ་རེད། ད་དེ་ཤུགས་དེ་ལ་ང་ཚོ་སྒང་དེ་ཡོད་བ། འདི་སྐབས་འགར་འདས་དང་ཟེར། ཨོ། སྐབས་འགར་འདས་དང་། སྐབས་འགར་འདས་དང་མ་འོངས་དང་། སྐབས་འགར་འདས་པ་དང་མ་འོངས་པ་དང་ད་ལྟ་བ། སྐབས་འགར་འདས་དང་མ་འོངས་མཐར་ཟེར། དབྱངས་མེད་སྲིད་ཀྱང་སྐུལ་ཚིག་ལ་དབྱངས་ཡོད་ཟེར་འདུག་སྐབས་རེ་སྐབས་རེ་འདས་པ་དང་མ་འོངས་པ་ད་ལྟ་བ་ལ་དབྱངས་མེད་སྲིད་པ་རེད། དེ་ཡིན་ན་སྐུལ་ཚིག་ལ་དབྱངས་ཡོད་པ་རེད། འོ་དེ་མཁྱེན་པ་བྱེད་དགོས་རེད། ད་ལྟ་མ་འོངས་པ་ད། འདི་འདུག་ལྟད་མོ་ལྟ་བ་འདུག་བོ་ལ་ཏ་བཏགས་ལྟ་མ་འོངས་པ། ལ་ཏ་བཏགས་ལྟ་ད་ལྟ་བ། བོ་ལ་ཏ་བཏགས་ལྟ་ས་བལྟས། བོ་ལ་ཏ་བཏགས་ལྟ་ས་བལྟས་འདས་པ། ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། འོ་མོ་མོ་ཏོ་སྐབས་སྐབས་རེ་མ་འོངས་པ་དང་ད་ལྟ་བ་དང་འདས་པ་ཚང་མ་ལ་དབྱངས་མེད་པ། ད་ལྟ་འདས་པ་ལ་ག་ས་སྐུལ་ཚིག་ལ་དབྱངས་ཡོད་རེད་ཟེར། ད་ན་ཁ་ལག་ཟ་བ། བོ་ཟ་ཟ་མ་འོངས་པ་བྱས། ཟ་ད་ལྟ་བ་བྱས། བོ་ཟ་ས་ཟས་འདས་པ་བྱས། ཟ་ན་རོ་ཟོ་སྐུལ་ཚིག་བྱས། ད་ད་ན་ཞིང་བརྔ་བ། ཞིང་བརྔ་བ། ཞིང་པ་དྲག་པ། ང་ཚོ་ཞིང་བཙས་མ་བརྔ་བ་ཟེར་ཡོད་བ། བོ་ར་ང་བཏགས་རྔ་མ་འོངས་པ། ར་ང་བཏགས་རྔ་ད་ལྟ་བ། བོ་ར་ང་བཏགས་རྔ་ས་བརྔས་འདས་པ། བོ་ར་ང་བཏགས་རྔ་ན་རོ་རྔོ་ས་རྔོས་སྐུལ་ཚིག་སོ། འདི་བར་དུ་ག་ས་ལ་ཡིན་ན་དུས་གསུམ་ལ་དབྱངས་ཐོབ་སྟངས་དེ། ང་ཚོ་དུས་གསུམ་ལ་དབྱངས་ཐོབ་སྟངས་དེ་འདི་བར་དུ་བཤད་པར། ད་དེ་དུས་གསུམ་དབྱངས་ཐོབ་སྟངས་ཤིག་ད་དེ་རིང་ང་ཚོ་དུས་གསུམ་བཞིའི་ནང་ནས་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཡོད་པའི་ནང་སྤྱི་བཏང་གི་སྤྱི་བཏང་ལ་ང་ཚོ་མ་དུས་གསུམ་ག་རེ་འདུག་མ་འོངས་པ་ལ་ག་རེ་འདུག་ད་ལྟ་དབྱངས་འགྲོ་སྟངས་དེ་བཤད་ཚར་བ། ད་དུས་གསུམ་སྤྱི་བཏང་ཟེར་ཏེ་མ་འོངས་པ་ལ་ག་རེ་འདུག་ད་ལྟ་བ་ལ་འདུག་འདས་པ་སྐུལ་ཚིག་འདུག་དེ་བཤད་ནས་དེའི་དཔེ་མཚོན་14་ངས་འདི་བྲིས་ཡོད་རེད། འོ་ད་ག་ནང་བཞིན་ཁྱེད་རང་ཚོ་གིས་འོ་འདི་དཔེ་འདི་ལ་བལྟས་ནས་དཔེ་མཚོན་བཙལ་དགོས་རེད། ད་དུས་གསུམ་བཞི་ཡོད་པའི་ནང་མི་འདྲ་བ་བཞི་ཡོད་པའི་ནང་དུས་གསུམ་སྤྱི་བཏང་བཤད་པ། མ་འོངས་མ་ནིང་ཟེར། ད་དུས་གསུམ་སྤྱི་བཏང་བཤད་པའི་སྐབས་ལ་མ་འོངས་པ་ཟེར། མ་འོངས་མ་ནིང་། མ་ནིང་མ་ནིང་ཟེར་ཁ་སང་ཕ་ཡི་གེ་རྟགས་ཀྱི་དབྱེ་བ་ཤེས་མེད་ན་ད་ཁག་པོ་ཡོད་རེད། མངོན་བརྗོད་ལྔ་ཡི་བ་ཡི་བུ་ག་ད་མ་ནི། མངོན་བརྗོད་ལྔ་ཡི་བ་ཡི་བུ་ག་ད་མ་ནི་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ན་ཟེར་བ། མངོན་བརྗོད་ལྔ་ཡི་རྟགས་དབྱེ་བ་དེ་ཤེས་དགོས་རེད། མངོན་བརྗོད་ལྔ་ཡི་བ་ཡི་བུ་ག་ད་མ་ནི་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ན་ཟེར་ཞོ། ཁ་སང་ན་ནིང་འཛིན་བརྒྱད་པ་ནང་བསླབས་ཟིན། མངོན་བརྗོད་ལྔ་ཡི་བ་ཡི་བུ་ག་ད་མ་ནི་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ན། མངོན་བརྗོད་རྟགས་དབྱེ་བ་ལྔ་ཞིག་ཡོད་པ། འོ་དེ་མངོན་བརྗོད་རྟགས་དབྱེ་བ་དེ། མངོན་བརྗོད་ལྔ་ཡི་བ་ཡི་བུ་ག་ད་མ་ནི་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ན་སོགས་རྟགས། མངོན་བརྗོད་རྟགས་དབྱེ་བ་བཞི་བ། ཕོ་མོ་མ་ཤིན་ཏུ་མོ་སོགས་རྟགས་བཞི་བྱེད། འོ་དེ་རྟགས་དང་ནང་ལ་མ་འོངས་མ་ནིང་ད་ཅི་དུས་གསུམ་སྤྱི་བཏང་བཤད་པའི་སྐབས་མ་འོངས་པ་ལ་མ་ནིང་ག་ད་གཉིས་ཡོད་རེད་ལབ་པ་རེད། མངོན་བརྗོད་མ་ནིང་བཤད། མངོན་བརྗོད་སྤྱི་བཏང་གི་དུས་གསུམ་སྤྱི་བཏང་བཤད་པའི་སྐབས་ལ་མ་འོངས་པ་ལ་མངོན་བརྗོད་ག་དང་ད་གང་ཡང་རུང་བ་ཐོབ་ཀྱི་རེད་ལབ་པ་རེད། ད་ལྟ་མོ་ད་ལྟ་བ་ལ་ད་ལྟ་བ་ལ་འ། མངོན་བརྗོད་ལྔ་ཡི་བ་ཡི་བུ་ག་ད་མ་ནི་འ་མོ་ཡིག་འ་མོ་ཡིག་ཐོབ་ཀྱི་རེད་ལབ་རེད། མངོན་བརྗོད་རྟགས་དབྱེ་བ་ལྔ་བཤད་མེད་ན་ཚར་ད། མངོན་བརྗོད་ལྔ་ཡི་བ་ཡི་བུ་ག་ད་མ་ནི་འ་མོ་ཡིག་ཟེར། འདི་ནང་ལ་ག་ས་ནི་མ་འོངས་མ་ནིང་ཟེར་ལབ་པ་རེད། མངོན་བརྗོད་ཀྱི་མ་ད་དུས་གསུམ་སྤྱི་བཏང་བཤད་པའི་སྐབས་ལ་མ་འོངས་པ་ལ་མངོན་བརྗོད་ག་དང་ད་གཉིས་ཡིག་ཐོབ་ཀྱི་རེད་ལབ། ད་ལྟ་བ་ལ་འ་མངོན་བརྗོད་ཐོབ་ཀྱི་རེད་ལབ། མ་འོངས་མ་ནིང་ད་ལྟ་མོ། འདས་ལ་བས་འཕུལ། འདས་པ་ལ་བ་མངོན་བརྗོད། བས་འཕུལ་ཟེར་ན་ བེ་ཕུལ་ཟེར་བ་ས་བེ་འོ་ཕོ་ཕུལ་ཕུལ་ཟེར་ན་བེ་བུ་བ་སྔོན་འཇུག་ཡོད་བ་སྔོན་འཇུག་ཡོད་རེད་ལབ་རེད། བོ་ཀ་ཀ་འདུག་བ་ད་བ་སྔོན་འཇུག་ཡོད་རེད་ལབ་རེད། སྐུལ་ཚིག་ཕུལ་མེད་སྐུལ་ཚིག་ལ་ཕུལ་མེད་སྐུལ་ཚིག་ལ་ག་རེ་ཟེར་ལབ་པ་ཡིན་ན་སྔོན་འཇུག་ཡོད་མ་རེད་ཟེར། ཡང་དེ་སྔོན་འཇུག་མེད་པ་གང་ཞིག་ལ་མགོ་ཅན་ར་མགོ་ལ་མགོ་ས་མགོ་ཡོད་མ་རེད་ཟེར། སྐབས་འགར་ཡིན་ན་ཡང་སྐབས་རེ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 ་སྐབས་འགར་ད་ལྟར་མ་ནིང་ཟེར། སྐབས་རེ་སྐབས་རེ་སྤྱིར་བཏང་ད་ལྟ་བ་ལ་སྔོན་འཇུག་ཐུག་གི་རེད་དེ། ཡིན་ན་སྐབས་རེ་སྐབས་རེ་བརྗོད་བདེ་དབང་གིས་ཕ་གི་མ་ནིང་གི་སྔོན་འཇུག་ག་ཟེར་དུས་གསུམ་སྤྱིར་བཏང་གི་ད་ལྟ་བའི་སྐབས་ལ་མ་ནིང་ག་དང་མ་ནིང་སྐབས་རེ་སྐབས་རེ་མ་ནིང་ད་མ་ནིང་ག་དང་ཐོབ་སྲིད་པ་རེད་ལ། ད་ལྟ་འདི་གཟིགས་ཤོག་ཨ། ག་ཟེར་སོང་ལ་ཁྱེད་ཚོ་འདི་གཟིགས་ཤོག་ཨ། འདི་འདུག་ཨ། འདི་ཕ་གི་ནང་ལ་དུས་གསུམ་ད་བྱ་ར་བྲིས་འདུག་ཨ། ལམ་དོ་ག་ག་དགག་ལམ་བཀག་པ་མ་འོངས་པ། འའོ་ག་ན་འགོ་ག་ས་འགོག་ལམ་འགོག་བཞིན་པ། བོ་ཀ་ག་བཀག་འདས་པ་ཁ་ན་ཁོ་ཀ་ས་ཁོག་འདུག་མ་འོངས་པ་མ་འོངས་མ་ནིང་ཟེར་མ་འོངས་པ་ཁ་མ་འོངས་པ་ད་འདུག་ཨ། ཁ་ད་མ་ནིང་མ་ནིང་རེད་བ། ད་ལྟ་འ་སྔོན་འཇུག་འདུག་འའོ་ག་ན་འགོ་འདུག་འའོ་ག་ན་འགོ་ག་ས་འགོག་འདུག་བ། འདས་པ་ལ་བ་སྔོན་འཇུག་འདུག་བ། འདས་པ་ལ་བ་སྔོན་བེ་ཕུལ་བ་སྔོན་འཇུག་ཟེར་བེ་ཕུལ་བེ་ཕུལ། སྐབས་རེ་སྐབས་རེ་ཡང་འཇུག་ཡང་ཡོང་སྲིད་པ་རེད་ལབ་རེད། སྐབས་རེ་བ་སྔོན་འཇུག་ཡོད་རེད། ཡང་འཇུག་ཡང་ཡོང་སྲིད་པ་རེད་ལབ་རེད། དེ་ཙང་ག་ས་ཡང་འཇུག་སྲིད། སྐུལ་ཚིག་ཕུལ་མེད་སྐུལ་ཚིག་སྔོན་འཇུག་ཡོད་མ་རེད་ལབ་རེད། སྐུལ་ཚིག་ཕུལ་མེད་མགོ་ཅན་མེད་མགོ་ཅན་མི་འདུག་བ། མགོ་ཁ་ན་ཁོ་ག་ས་ཁོག་ད་ད་ནང་བཞིན་མིང་དུ་བཀོད་པ། མིང་དུ་པ་ན་དཔེ་དེབ་ནང་ལ་མིང་དུ་བཀོད་པ། དཔེར་ན་སློབ་ཕྲུག་གསར་པ་ཞིག་ཡོད་པ་ཡིན་ན་མིང་དུ་བཀོད་དགོས་ཡོད་རེད་བ། འོ་དོ་ག་ན་འགོ་དང་འགོད། མ་འོངས་པ་ལ་ད་འདུག་བ། མ་འོངས་པ་ལ་ག་ད་ཡིན་ད་འདུག་བ། འའོ་ག་ན་འགོ་དང་འགོད་ད་ལྟ་མ་ན་འ་མ་ཡིག་འདུག་བ། འདས་པ་བེ་ཕུལ་འདུག་བ། བོ་ཀ་ན་རོ་ཀོ་དང་བཀོད་འདི་སྐུལ་ཚིག་ལ་ཁ་ན་ཁོ་དང་ཁོད་འདུག་བ། ད་ནང་གི་ཅ་དངོས་བཀྲམ་ཅ་ལག་བཀྲམ་པ། ཚོང་པ་ཅ་ལག་བཀྲམ་གི་འདུག་བ། འདི་ནང་གི་དོ་ག་ར་ད་དྲ་མ་དགྲམ། མ་ད་ལྟ་བ་ལ་ད་སྔོན་འཇུག་བྱས། འའོ་ག་ར་འགྲེམ་འགྲེམ་ཟེར། འའོ་ག་ར་ད་དྲ་འགྲེམ་འགྲེམ་མ་ཟེར་འགྲེམས། བཀྲམ་པ་གི་མ་འོངས་ད་ལྟ་བ་ཅ་ལག་འགྲེམ་བཞིན་པ་ཡིན། བཀྲམ་བཞིན་འགྲེམ་བཞིན་པ་ཡིན། ད་དེ་ལྟ་ང་ཚོ་དེང་སང་ང་ཚོ་བཀྲམ་བཞིན་པ་ཟེར་མ་འགྲེམ་ད་ཟེར་མ་རེད་བ། ཡི་གེ་བྲིས་པ་ག་འགྲེམ་བཞིན་པ་ཡིན་ཟེར་ཚེ་ད་ལྟ་བ་སྔོན་འཇུག་འདུག་ད་ལྟ་འདས་པ་ད་ཡང་ད་ལྟ་གི་འདས་ལ་བེ་བུ་ཡང་འཇུག་སྲིད་ཟེར་འདུག་འདས་པ་ལ་བ་སྔོན་ཡང་འཇུག་ད་འདི་ཡོད་རེད། བོ་ཀ་ར་བཀྲམ་མ་ཟེར་བོ་ཀ་ར་ད་བཀྲམ་མ་ཟེར་འདི་ལ་བེ་བུ་ཡང་འཇུག་སྲིད་ཟེར་ཡང་འཇུག་ཡོད་རེད། སྲིད་ཐུབ་སྲིད་པ་རེད་ལ། ཁ་ར་ཁྲོ་ན་ཁྲོམ་མ་ཟེར་ཁྲོམ། འོ་དེ་བར་དོ་བྱས། དེ་ནི་དེ་གཞུག་དེ་ལ་ག་རེ་འདུག་ཟེར་ལབ་པ་ཡིན་ན། དགྲ་བོ་འཇོམས་པ་བཅོམ་པ་ཟེར་ཆོག་ང་ཚོ་དགྲ་བོ་བཅོམ་པ་ཟེར་དགྲ་བོ་མེད་པ་བཟོ་བ་ཟེར་ཆོག་དགྲ་བོ་ག་འོ་ཞ་ན་རོ་གཞོ་མ་གཞོམ། ད་འདི་ད་སྔོན་འཇུག་ག་སྔོན་འཇུག་ག་ད་སྒང་འགྲོ་སོང་། ད་ག་འདི་ག་འོ་ཞ་ན་རོ་ག་ད་མ་ནིང་སྔོན་འཇུག་ག་སྔོན་འཇུག་ག་དུས་གསུམ་སྤྱིར་བཏང་བཤད་པའི་སྐབས་ལ་མ་འོངས་པ་ལ་ག་ད་གཉིས་ག་ད་གཉིས་གང་རུང་ཐོབ་པའི་ག་འདུག་ཨ། འདི་མ་འོངས་པ་ལ་ག་ད་གཉིས་གང་རུང་ཐོབ་ཀྱི་རེད་ལ། ག་འོ་ཞ་ན་རོ་གཞོ་མ་གཞོམ། འའོ་ཇ་ར་འཇོ་མ་ཟེར་འཇོམས། བོ་ཅ་ན་རོ་བཅོ་མ་བཅོམ། ཆ་ན་ཆོ་མ་ཟེར་ཆོམ། ཏག་ཏག་འདུག་དབྱངས་ཏག་ཏག་འགྲོ་དེ་དེ། མ་འོངས་དབྱངས་ཡོད་ཀུན་ལ་ཡོད། མ་འོངས་པ་ལ་དབྱངས་འདུག་བོ་ཞ་ན་གཞོམ་འདུག་འཇོམས་བཅོམ་ཏག་ཏག་འདུག་ད་ད་ནང་བཞིན་དེབ་ཅིག་དེབ་བཞག་པ། ཅ་ལག་སྒང་ལ་བཞག་པ། དེ་མ་ཐོག་ཅོག་ཙེ་སྒང་ལ་དེབ་བཞག་པ། ག་འོ་ཞ་ག་བཞག་འའོ་ཇ་ན་རོ་འཇོ་ག་འཇོག་བོ་ཞ་ག་བཞག་ཞ་ན་ཞོ་ག་ས་ཞོག་ཅ་ལག་དེབ་བཞག་རྒྱུ་ཡིན། དེབ་འཇོག་བཞིན་པ་ཡིན། དེབ་བཞག་ཚར་སོང་། མ་འོངས་པ་ལ་ག་བྱས། ག་ད་མ་ནིང་ཡིན་པ། ད་དེ་ག་ག་བྱས། ད་ལྟ་བ་ལ་བ་སྔོན་འཇུག་བྱས། འདས་པ་ལ་བ་བྱས། བོ་ཞ་ག་བཞག་ཞ་ན་ཞོ་ག་ས་ཞོག་ད་ལྟ་དབྱངས་ཏག་ཏག་འགྲོ་དེ་དང་དེབ་ཀློག་དེ་དེབ་ཆེན་ཀློག་བཞག་པ་ཟེར། ད་མ་འོངས་དབྱངས་མེད་འདས་པ། མ་འོངས་པ་ལ་དབྱངས་མེད། འདས་པ་ལ་དབྱངས་མི་འདུག་བོ་ཞ་ད་ལྟ་སྐུལ་ཚིག་ད་ལྟ་བ་ལ་དབྱངས་འདུག་འའོ་ཇ་ན་འཇོ་ག་འཇོག་ཞ་ན་ཞོ་ག་ས་ཞོག་ཏག་ཏག་འདུག་ག་ས་སྨོན་ལམ་བཏབ་པ་ཟེར། སྨོན་ལམ་བརྒྱབ་པ་ཟེར་ཆོག་སྨོན་ལམ་བཏབ་པ། ཞིང་བཏབ་པ། ཅི་བ་ཅན་སྨོན་ལམ་ག་འོ་འདབ་པ་འདབ། སྨོན་ལམ་འདེབས་བཞིན་པ་ཡིན། ད་ལྟ་ང་ཚོ་ལ་སྨོན་ལམ་བཏབ་ཚར་ཟེར་ར། སྨོན་ལམ་དེ་ཏག་ཏག་འགྲོ་གི་རེད། ང་སྨོན་ལམ་འདབ་བཞིན་པ་ཡིན། བཏབ་བཞིན་པ་ཡིན་ལབ་མ། སྨོན་ལམ་འདབ་རྒྱུ་ཡིན། སྨོན་ལམ་བཏབ་རྒྱུ་ཡིན་ཟེར་མ་ཡིན། འདི་དེ་སྨོན་ལམ་འདེབས་བཞིན་པ་ཡིན། སྨོན་ལམ་བཏབ་ཚར་སོང་། སྨོན་ལམ་ཐོབ་ཞིག་ཏག་ཏག་འདུག་ད་བློ་ལ་བཟུང་བ། ང་ཚོ་བློ་ལ་དཔེ་ཆ་བློ་ལ་འཛིན་གི་རེད་བ། ཞལ་འདོན་དཔེ་ཆ་བློ་ལ་འཛིན་གི་རེད་བ། འོ་བློ་ལ་ག་འོ་ཟ་ཡིག་གཟུང་ང་གཟུང་། མ་འོངས་པ། འའོ་ཛ་གུ་འཛི་ན་འཛིན། ད་ལྟ་བ། བོ་ཟ་ཡིག་བཟུ་ང་བཟུང་། མ་འོངས་པ་ག་ས་འདས་པ། ཟ་ཡིག་ཟུ་ང་ཟུང་སྐུལ་ཚིག་ཐ་ན་གཏན་ལ་ཕབ་པ། སྒྲིག་འཛུགས་གཏན་ལ་ཕབ་པ། སློབ་ཕྲུག་ཡིན་པ་ཡིན་ན་དཔེར་བུ་ཕྲུག་ཁྱིམ་སྡེ་སློབ་གྲྭ་ཡིན་པ་ཁོང་སྒྲིག་འཛུགས་གཏན་འབེབས་ཡོད་པ། གཏན་ལ་ཕབ་པ། དོ་ཨ་བ་དབབ་ལབ་དགོས་རེད་ད། དོ་ཕ་བ་ཕབ་མ་རེད་ད། དོ་ཨ་བ་དབབ། འའོ་བ་འགྲེང་འབེབ། བ་ས་འབེབས། ཕ་བ་ཕབ། ཕ་ན་རོ་ཕོ། བ་ས་ཕོབ། ད་དེ་གཞུག་ཏུ་བླ་མ་ལ་དབུལ་བ། དོ་ཨ་ཞབས་ཀྱུ་དབུ་ལ་དབུལ་རྒྱུ་ཡིན། འབུལ་བཞིན་པ་ཡིན། འའོ་བ་ཡིག་འབུ་ལ་འབུལ། ཕ་ཡིག་ཕུ་ལ་ཕུལ། ཕ་ཞབས་ཕུ་ལ་ད་ཕུལ། གྲི་སོགས་གཟུགས་པ་བཙུགས་པ་ཟེར་ཡོད་རེད། ག་འོ་ཟ་ཡིག་གཟུ་ག་གཟུགས། འའོ་ཛ་ཡིག་ཛུ་ག་ས་འཛུགས། བོ་ཙ་ཡིག་ཙུ་ག་བཙུགས། ཚ་ཡིག་ཚུ་ག་ས་ཚུགས། འོ་འདི་བར་དུ་བ་དུས་གསུམ་སྤྱིར་བཏང་གི་སྒང་ལ་འདི་གསུངས་སོང་། ག་རེ་གསུངས་སོང་ལབ་པ་ཡིན་ན། སྒང་དུ་ཡང་བསྐྱར་ཅིག་ལབ་པ་ཡིན་ན་འདི་འདུག་ག་ས། མ་འོངས་དབྱངས་མེད་འདས་མ་ཡིན་ད་ལྟ་སྐུལ་ཚིག་དབྱངས་ཡོད་སྲིད། དེ་ད་ལྟ་ལབ་ཚར་བ་ཞིག་ད་དེ་གཞུག་འདི་ལ་དུས་གསུམ་ནི་འདི་དགོངས་འདི་ལ། འདི་འདུག་ག་ས། སྐུལ་ཚིག་ཕུལ་མ་ཡིན་སྐབས་འགར་འདས་ད་ལྟ་སྐབས་ག་ས། མ་ནིང་སྲིད་དོ། འབུལ་མི་ད་འོག་དེ་གཟིགས་ཤོག་ཨ། འདི་ཏག་ཏག་ཡོད་རེད། སྐབས་འགར་ད་ལྟ་མ་ནིང་སྲིད། སྐབས་རེ་སྐབས་རེ་སྤྱིར་བཏང་ སྤྱིར་བཏང་དུས་གསུམ་སྤྱིར་བཏང་བཤད་པའི་སྐབས་ལ་མ་འོངས་པ་ལ་སྔོན་འཇུག་རེད་དེ་སྐབས་རེ་སྐབས་རེ་མ་ནིང་སྲིད་པ་རེད་ལ། སྐབས་འགར་ད་ལྟར་མ་ནིང་སྲིད་ཟེར་དོ། སྐབས་འགར་སྐབས་རེ་སྐབས་རེ་ད་ལྟ་བ་ལ་སྔོན་འཇུག་འདི་བཤད་པའི་སྐབས་ལ། སྔོན་འཇུག་ག་ས་དུས་གསུམ་སྤྱིར་བཏང་བཤད་པའི་སྐབས་ལ། ད་ལྟ་བ་ལ་སྔོན་འཇུག་ཐུབ་ཀྱི་རེད་དེ། ཡིན་ན་ཡང་སྐབས་རེ་སྐབས་རེ་ད་ལྟ་བ་ལ་ག་ས་ག་དང་ད་ཐུབ་པ་དེ་འདྲ་ཡོད་རེད་ལབ་རེད། གའོ་ས་ག་བསགས་འདུག་བསོད་ནམས་སྔོན་བསགས་པ། གའོ་ས་ན་རོ་སོ་ག་སོག་བོ་ས་ག་ས་བསགས། ས་ན་རོ་སོ་ག་སོག་བསོད་ནམས་བསགས་པ། སྐབས་རེ་དེ་དུས་གསུམ་སྤྱིར་བཏང་བཤད་པའི་སྐབས་ལ་སྤྱིར་ན་དུས་གསུམ་སྤྱིར་བཏང་བཤད་ངེས་པ་བྱེད་ཤོག་སྤྱིར་བཏང་བཤད་པའི་སྐབས་ལ་ད་ལྟ་བ་ལ་སྔོན་འཇུག་རེད་དེ། སྐབས་རེ་སྐབས་རེ་ད་ལྟ་བ་ལ་ག་དང་ད་ཐུབ་པ་ཡང་དེ་འདྲ་ཡོད་རེད་ལབ་རེད། གའོ་ས་ག་བསགས་མ་གའོ་ས་ག་བསགས་ན་རོ་དེ་ཡོད་མ་རེད། ས་ན་རོ་སོ་ག་སོག་བོ་ས་ག་ས་བསགས། ས་ན་རོ་སོ་ག་སོག་སེམས་ཅན་བསད་པ། གའོ་ས་ད་བསད། གའོ་ས་ན་རོ་སོ་ད་གསོད། བོ་ས་ད་བསད། ས་ན་རོ་སོ་ད་སོད། ཤིང་བཅད་པ། གའོ་ཅ་ད་བཅད། གའོ་ཅ་ན་རོ་ཅོ་ད་གཅོད། བོ་ཅ་ད་བཅད། ཅ་ན་རོ་ཅོ་ད་གཅོད། ཤེལ་སྒོ་བཅག་པ། གའོ་ཅ་ག་བཅག་གའོ་ཅ་ན་རོ་ཅོ་ག་གཅོག་བོ་ཅ་ག་བཅག་ཅ་ན་རོ་ཅོ་ག་ས་གཅོག་ལོགས་སུ་བཀར་བ། དགར་བ། ལོགས་སུ་སྟོན་པ་ཟེར་ཆོག་དོ་ག་ར་དགར། དོ་ག་ར་དགར། བོ་ཀ་ར་བཀར། ཁ་ན་རོ་ཁོ་ར་ད་འཁོར། དེ་བཅིངས་པ་ལ་གྲོལ། ཐག་པ་བསྡམས་བཞག་པ་ཡིན་ན་བཅིངས་པ། རྐང་པ་ལག་པ་ཐག་པ་བསྡམས་བཞག་པ་ཡིན་ན་དེར་གྲོལ་བ་དེ། དོ་ཁ་ར་ཏྲ་ན་རོ་ཏྲོ་ལ་ཀྲོལ། དོ་ཁ་ར་ཏྲ་ན་རོ་ཏྲོ་ལ་ཀྲོལ། བོ་ཀ་ར་ཏྲ་ཏྲ་ན་རོ་ཏྲོ་ལ་ད་ཏྲོལ། ཁ་ར་ཏྲ་ཁྲ་ན་རོ་ཁྲོ་ལ་ཁྲོལ། འདི་བར་དུ་དེ་ཟིན་གལ་ཆེན་པོ་ལབ་པ་ཡིན་ན་དེ་རིང་ང་ཚོ་འགྲོ་ཡ་དེ་དང་པོ་ག་རེ་འགྲོ་ཡོད་རེད། དང་པོ་ག་རེ་འགྲོ་ཡོད་ཟེར་ལབ་པ་ཡིན་ན། ང་ཚོ་འདི་དབྱངས་འགྲོ་སྟངས་སྐོར་དེ། དབྱངས་འགྲོ་སྟངས་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་གསུམ་ལ་དབྱངས་ཐོབ་ཚུལ་འདི་བཤད་ཡོད་རེད། དེའི་ནང་ནས་དེ་རིང་དུས་གསུམ་སྤྱིར་བཏང་བཤད་པ་དེ་ང་ཚོ་བཤད་ཡོད་རེད། དུས་གསུམ་སྤྱིར་བཏང་བཤད་པའི་སྐབས་ལ་མ་འོངས་པ་ལ་ག་ད་མ་འོངས་པ་ལ་ག་ད་གཉིས་བྱས། ད་ལྟ་བ་ལ་སྔོན་འཇུག་བྱས། འདས་པ་ལ་བ་སྔོན་འཇུག་ཡོད་རེད། བ་སྔོན་འཇུག་ཡང་འཇུག་སོགས་ཐུག་སྲིད་པ་རེད། སྐུལ་ཚིག་ལ་སྔོན་འཇུག་སྐུལ་ཚིག་ལ་འདི་ག་ས་སྔོན་འཇུག་ཡོད་མ་རེད། མགོ་ཅན་ཡོད་མ་རེད་ལབ་རེད། སྐབས་རེ་སྐབས་རེ་ད་ལྟ་བ་ལ་མ་ནིང་བརྗོད་དོན་དབང་གིས་སྐབས་རེ་སྐབས་རེ་ད་ལྟ་བ་ལ་སྔོན་འཇུག་རེད་དེ། སྐབས་རེ་སྐབས་རེ་ད་ལྟ་བ་ལ་ག་ད་གཉིས་ཐུབ་པ་དེ་འདྲ་ཡོད་རེད། འདི་བར་དུ་ང་ཚོ་ད་ལྟ་འདི་ག་ས་དུས་གསུམ་ཡོད་པའི་ནང་ནས་ད་དེ་རིང་ང་ཚོ་བཤད་ཡ་དེ་ག་རེ་བཤད་ཡོད་ཟེར་ལ་ཡང་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་གསུམ་ལ་དབྱངས་འགྲོ་སྟངས་དེ་གཅིག་བྱས། དེའི་ནང་ནས་དུས་གསུམ་སྤྱིར་བཏང་ལ་ག་རེ་ཐུབ་ཀྱི་ཡོད་མེད། མ་འོངས་པ་ལ་ག་རེ་ཐུབ་ཡོད། ད་ལྟ་མ་འོངས་པ་ལ་ག་ད་གཉིས་བྱས། ད་ལྟ་བ་ལ་སྔོན་འཇུག་བྱས། འདས་པ་ལ་བ་སྔོན་འཇུག་བྱས། ཡང་འཇུག་ཡང་སྲིད་པ་རེད། སྐུལ་ཚིག་ལ་སྔོན་འཇུག་ཡོད་མ་རེད། མགོ་ཅན་ཡོད་མ་རེད། སྐབས་རེ་སྐབས་རེ་ཡིན་ན་ཡང་སྐབས་རེ་སྐབས་རེ་ད་ལྟ་བ་ལ་ག་དང་ད་གཉིས་ཐུབ་པ་ཡོད། སྤྱིར་བཏང་བཤད་པའི་སྐབས་ལ་ད་ལྟ་བ་ལ་སྔོན་འཇུག་རེད་དེ། ཡིན་ན་སྐབས་རེ་སྐབས་རེ་བརྗོད་བདེ་དབང་གིས་ད་ལྟ་བ་ལ་ག་དང་ད་ཐུབ་པ་ཡང་ཡོད་རེད། སོ་འདི་བར་དུ་ལེགས་པར་ཕ་དཔེ་དང་བཅས་པ་འདི་བཤད་གྲུབ་པ་ཡིན། དེ་ད་ལྟ་ཁྱེད་རང་ཚོ་ངས་ག་ས་འདི་ལས་སྤྲད་ཡ་དེ་ད་ལྟ་འདི་དུས་གསུམ་སྤྱིར་བཏང་གི་དེ་འདྲ་བོ་ཅིག་ཚིག་ལྔ་བཙལ་ནས་ད་མང་དུ་ག་མང་མ་བྱུང་ཉུང་མཐའ་ལ་ལྔ། ཉུང་མཐའ་ལ་ལྔ་ད་ལྟ་འཛིན་ལས་བཙལ་ནས་ང་བཏང་ཡོང་རོགས་གནང་ཞུ་གི་ཡིན། དེ་ཕར་འཛིན་ལས་ནང་ཁྱེད་རང་ཚོ་འཛིན་ལས་ཕར་བརྒྱབ་པའི་ཁུངས་འཁྱོལ་འགྲོ་གི་རེད། འོ་དེ་མ་གཏོགས་ཡང་སྐབས་རེ་སྐབས་རེ་འཛིན་ལས་བཏང་ཤོག་ལབ་པ་ཁ་ཤས་ཀྱིས་འཛིན་ལས་མ་བཏང་བ་ཞུགས་བསྡད་འགྲོ། དེ་ཏག་ཏག་བསྡད་ཀྱི་མ་རེད་ད། འོ་ད་ག་འདི་འདྲ་བ་དུས་གསུམ་སྤྱིར་བཏང་གི་ཀློག་དེབ་བྲིས་དེབ་ག་བ་ལྟར་ན་བྲིས་དེབ་ལ་སོགས་མ་ཀློག་དེབ་སོགས་པ་དེབ་ག་བ་ལྟར་ན་འགྲིག་འདུག་འོ་འདི་ད་ལྟ་བ་ལ་ག་དུས་ད་མ་འོངས་པ་ལ་ག་དང་ད་གཉིས་ཐུབ་མཁན། ད་ལྟ་བ་སྔོན་འཇུག་ཐུབ་མཁན། འདས་པ་ལ་བ་སྔོན་འཇུག་བྱས། སྐབས་རེ་སྐབས་རེ་ཡང་འཇུག་ཐུབ་པ། མང་ཆེ་ཡང་འཇུག་ཡོད་མ། ག་ས་སྐུལ་ཚིག་ལ་སྔོན་འཇུག་ཡང་སྔོན་འཇུག་མེད་པ་བྱས། སྔོན་འཇུག་མེད་པ་བྱས། སྔོན་ཚིག་སྔོན་འཇུག་མེད་པ་གང་ཞིག་ལ་ར་མགོ་ལ་མགོ་ས་མགོ་མེད་པའི་སྐབས་རེ་སྐབས་རེ་སྤྱིར་བཏང་དུས་གསུམ་སྤྱིར་བཏང་བཤད་པའི་སྐབས་ལ་ད་ལྟ་བ་ལ་སྔོན་འཇུག་ཐུབ་ཡིན་ནའི་སྐབས་རེ་སྐབས་རེ་ད་ལྟ་བ་ལ་ག་དང་ཐུབ་པ་དེ་འདྲ་ཡོད་རེད། སོ་དེ་འདྲ་ལྔ་ལྔ་བཙལ་ནས་ཚུར་ལ་བཏང་ཡོང་རོགས་གནང་ཞུ་གི་ཡིན། འདི་ཚང་མ་ལ་འཚམས་འདྲི་ཡོད།